ཁྲིམས་མཐུན་གྱི་ཡིག་ཆ་མེད་པར་རྒྱལ་ཁབ་27གྱིས་གྲུབ་པའི་ཡུ་རོབ་མཉམ་འབྲེལ་གྱི་ཕྱིའི་ས་མཚམས་ཕར་ཚུར་བརྒལ་བའི་དོན་རྐྱེན་ན་ནིང་2022ཀྱི་ལོའི་རིང་ལ་འབུམ་གསུམ་དང་ཁྲི་གསུམ་ཙམ་རྟོག་ཞིབ་བྱུང་བ་དང་། གྲངས་འབོར་དེ་དག་ནི་གཞེས་ནིང་2021གི་ལོའི་རིང་གི་དེ་ལྟར་གྱི་ཚུལ་མིན་བོད་པའི་འགྲོ་འོང་གི་གྲངས་འབོར་ལས། བརྒྱ་ཆ་64ཙམ་གྱིས་མང་བས་ཡུ་རོབ་མཉམ་འབྲེལ་གྱི་ས་ཐོག་ལ་སྐྱབས་བཅོལ་ཞུ་བར་ཡོང་མཁན་སོགས་པ་ཧ་ཅང་གི་མང་དུ་ཕྱིན་པ་མཉམ་འབྲེལ་དེའི་ས་མཚམས་འཛིན་སྐྱོང་བྱེད་མཁན་གྱི་ལས་ཁུངས་ཧྥ་རོན་ཊེག་སི་ཞེས་པས་དང་པོའི་13གྱི་ཉིན་སྙན་ཐོ་སྤེལ་འདུག་འབུམ་གསུམ་དང་ཁྲི་གསུམ་གྱི་གྲངས་འབོར་དེའི་ཁོངས་སུ་ཡུ་ཀེ་རེན་ནས་སྐྱབས་བཅོལ་བ་ས་ཡ་ཁ་ཤས་སླེབས་ཡོད་པ་ཚོ་བརྩིས་མི་འདུག་དགུ་ནིང་2020ཙམ་ལ་ནད་ཡམས་འབྲེལ་ཡོད་ཀྱི་དམ་དྲག་གི་ཁྲོད་དུ་ཡུ་རོབ་མཉམ་འབྲེལ་གྱི་ས་མཚམས་ཚུལ་མིན་ལ་བརྒལ་མཁན་ཧ་ཅང་གི་ཉུང་ལ་ཕྱིན་པ་ཞིག་གི་རྗེས་ལ་གཞེས་ནིང་དང་ན་ནིང་མང་དུ་ཕྱིན་ཡོད་པ་དང་། ན་ནིང་གི་འབུམ་གསུམ་དང་ཁྲི་གསུམ་སྐོར་དེའི་བརྒྱ་ཆ་47ནམ་ཕྱེད་ཀ་མ་ཟིན་ཙམ་ནི་སི་རི་ཡའི་མི་དང་ཨབ་གྷན་དང་ཏུ་ནི་སི་ཡའི་མི་རིགས་ཡིན་པས། མང་ཤོས་ཁོང་ཚོ་ཆགས་པའི་རྗེས་ལ་བང་ལ་དེཤ་དང་ཨི་ཇིབ། ནཱི་ཇི་རི་ཡ་སོགས་ནས་སླེབས་མཁན་མང་པོ་ཡོད་པ་གསུངས་བཞག་དེ་ལྟར་ན་གྷི་རིས་སོགས་པ་ཡུ་རོབ་ཀྱི་ལྷོ་ཤར་གྱི་སྦལ་ཀན་གྱི་ནུབ་རྒྱུད་ཁུལ་གྱི་འགྲོ་ལམ་ཞིག་དང་། གླིང་ཆེན་ཨ་ཧྥེ་རི་ཁའི་བྱང་རྒྱུད་ནས་རྒྱ་མཚོ་མེ་ཌི་ཊེ་རེ་ནི་ཡན་གྱི་དབུས་ཁུལ་འགྲིམས་བྱས་ཨི་ཊ་ལི་སོགས་ལ་འགྲོ་ལམ་ཞིག་ནི་ཡུ་རོབ་མཉམ་འབྲེལ་གྱི་ས་མཚམས་ཚུལ་མིན་ལ་བརྒལ་བྱས་མང་ཤོས་སླེབས་ས་ཆགས་ཏེ། ཨི་ཊ་ལིས་འདས་མ་ཐག་པའི་ཟླ་བ་12རང་ལ་སྐྱབས་བཅོལ་གྱི་ཁྲིམས་གསར་པ་ཁྱུ་ཞིག་བཟོ་རྒྱུར་བཀའ་འཁྲོལ་གནང་འདུག་པས། ཁྲིམས་གསར་པ་དེ་ཚོས་ཡུལ་སྤོ་མཁན་མཚོ་ཐོག་ནས་སྐྱབས་བྱས་ས་ཐོག་ལ་སྐྱེལ་ཡག་ཁག་ཏུ་བཏང་ཡོད་པ་ས་མཚམས་འདས་པའི་སྨན་པའི་ཚོགས་པས་གསུངས་བཞག་ཡུལ་སྤོ་མཁན་སྐྱབས་མཁན་གྱི་ཚོགས་པ་ལ་གྷི་རིས་ཀྱིས་ཀྱང་དམ་དྲག་ཆེ་རུ་བཏང་འདུག་དེ་ལྟར་གྱི་སྐབས་ཡུ་ཀེ་རེན་དུ་དམག་གིས་སྲིད་གོ་ཐོག་ལ་བཏང་ཡོད་པ་ཡུ་རོབ་ཀྱི་ཉམས་ཞིབ་ལས་ཁང་མིང་ལ་Center for European Reform་ཞེས་པའི་Camino Motera Martinez་གྱིས་དབྱེ་ཞིབ་གནང་གསལ་ལ། ད་ལྟ་ཡུ་རོབ་ཀྱི་ས་ཐོག་ཏུ་སྐད་ཆ་སྤྱིར་བཏང་འདི་འདྲས་རེད། ང་ཚོའི་ཁྱིམ་མཚེས་ནས་སྐྱབས་བཅོལ་བ་རྒྱ་ཆེ་སླེབས་པ་ལ་ང་ཚོས་གདོང་ལེན་བྱེད་བཞིན་པ་རེད། འཛམ་བུ་གླིང་གི་ས་ཆ་གཞན་དག་གི་རྩོད་རྙོག་གི་འགན་ང་ཚོས་ག་རེ་བྱས་ནས་འཁྱེར་དགོས་རེད། འདི་འདྲས་རེད་ཞེས་གསུངས་ཀྱིས། ན་ནིང་ཨུ་རུ་སུས་ཡུཀ་རེན་ལ་བཙན་འཛུལ་འགོ་བཙུགས་པ་ནས་བཟུང་ཡུ་རོབ་མཉམ་འབྲེལ་གྱི་ས་ཐོག་ལ་ཡུཀ་རེན་ནས་སྐྱབས་བཅོལ་བ་ས་ཡ་13ཙམ་སླེབས་པ་ཞིག་དང་། ཡང་ས་ཡ་10ཙམ་ཡུཀ་རེན་ལ་ཕར་ལོག་པ་རྟོག་ཞིབ་བྱུང་འདུག་ཉམས་ཞིབ་ལས་ཁང་མིང་གི་བསྡུས་ཚིག་ལ་ICMPD་ཞེས་པའི་Martin Hoffman་གྱིས་དབྱེ་ཞིབ་གནང་གསལ་ལ། ཨུ་རུ་སུའི་དམག་ཇུས་ཤིག་ནི་ཡུཀ་རེན་གྱི་ཞི་བའི་མི་མང་ལ་གཏོར་རྒོལ་བྱས་ཞིག་ང་ཚོས་མཐོང་གི། ཡིན་ནའི་དེ་ལྟར་གྱི་ཡུཀ་རེན་ནས་སྐྱབས་བཅོལ་བ་སླེབས་ཡག་ད་བར་མང་ལ་བཏང་མ་སོང་། ཡིན་ནའི་གནས་སྟངས་བཟོད་གླགས་བྲལ་བ་ཆགས་སྲིད་པ་རེད། ཡུཀ་རེན་ནས་སྐྱབས་བཅོལ་བ་སླེབས་ཡག་མང་དུ་འགྲོ་སྲིད་པ་རེད་ཞེས་གསུངས་ཀྱིས། དེ་ལྟར་གྱི་སྐབས་ཡང་ཕོ་ལན་གྱི་ས་མཚམས་གང་མང་མང་ཁྲིམས་འགལ་ལ་བརྒལ་བཅུག་ཡག་སོགས་པ་བེ་ལ་རུས་ཀྱི་གཞུང་རང་གིས་2021ནས་ཇུས་ཤིག་ལག་བསྟར་བྱེད་ཀྱི་ཡོད་པ་ཡུ་རོབ་མཉམ་འབྲེལ་གྱིས་ཉེས་འཛུགས་བཙུགས་འདུག་དེ་འདྲའི་ཇུས་གཅིག་མཚུངས་ཨུ་རུ་སུས་ལག་བསྟར་བྱེད་ཉེན་ཡུ་རོབ་མཉམ་འབྲེལ་གྱིས་དོགས་ཟོན་གནང་པ་ཞིག་མོ་ཊེ་ར་མ་ཊི་ནེས་ཀྱིས་འགྲེལ་བཤད་གནང་གསལ་ལ། ཨུ་རུ་སུའི་སྲིད་གཞུང་གིས་དཀྱིལ་ཤར་ཁུལ་དང་གླིང་ཆེན་ཨ་ཧྥེ་རི་ཁའི་བྱང་རྒྱུད་དང་། རྒྱལ་ཁབ་གཞན་གྱིས་མཐའ་བསྐོར་བའི་ཨུ་རུ་སུའི་ས་ཆ་ཁ་ལིན་གྷ་རད་སོགས་པ་རྒྱལ་ཁབ་བྱེ་བྲག་ཁ་ཤས་ཀྱི་བར་ལ་གནམ་གྲུའི་འགྲོ་འོང་མང་དུ་བཏང་ཡོད་པ་ནི། མིའི་ཚུལ་མིན་གྱི་ཡུལ་སྤོས་ཆེན་པོའི་དཀའ་ངལ་གཞན་དག་བཟོ་ཡག་ལ་རྐང་དམིགས་ཡོད་རེད་ཞེས་གསུངས་ཀྱིས། ཕྱི་མིའི་སྤོ་ཤུགས་ལ་ཡུ་རོབ་མཉམ་འབྲེལ་གྱི་ཐུན་མོང་གི་སྲིད་ཇུས་ཤིག་ལ་མོས་མཐུན་གྲུབ་དོན་ལ་དམིགས་པའི་ཚོགས་ཆེན་དམིགས་བསལ་ཞིག་ཟླ་བ་རྗེས་མར་འཚོགས་འཆར་འདུག་སྟེ། ཡུ་རོབ་མཉམ་འབྲེལ་གྱི་ཚོགས་མི་རྒྱལ་ཁབ་ནང་ཁུལ་གྱི་བར་ལ་དེའི་སྲིད་ཇུས་ཀྱི་ཐད་ལ་ཡུན་རིང་ནས་མ་མཐུན་པ་ཚོ་གསང་མདོག་ཁ་པོ་མེད་པ་ཉམས་ཞིབ་པ་ཁག་ཅིག་གིས་གསུང་གི་ཡོད་པ། ལན་ཌན་ནས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཧན་རི་རི་ཆུ་ཝེལ་གྱིས་གནས་ཚུལ་བཏང་གནང་འདུག།